དེ་རེད་ཟེར་ང་མོ་ཊ་ཡོད་ལ་འདུག་ག་གོ་ནི་ཤི་ས། ཨ་ནི་ཁྱོད་དེ་ངའི་ཕ་དེ་འདི་ཁྲོམ་ས་ཨིན་དེ་ཡག་པོ་རེད། ཕ་ཨིན་དེ་ཡག་པོ་འདུག་ཉ་ཏྲ་དེ་ཡོད། ད་རེས་ཉ་སུ་དང་དུ་ར་དེ་ཁ་ཡིན་པ། རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་གཟིགས་ག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ་ད། ཁ་ལོ་རེད། ད་ད་རིང་བརྙན་ཐུང་ཞིག་འགོ་ཚུགས་ཀྱི་ཡོད་ར། ནི་ཁ་སང་ང་གློག་ང་ཚོ་གློག་བཟོ་བ་འགྲོ་ར་ཡ། ནི་ང་ཚོ་དེ་ལ་ལོ་རྟག་པར་དུར་ག་པུ་ཇ་ལ་ལག་ཤི་མི་པུ་ཇ་ལ་ཅིག་ཚུགས་ཀྱི་ཡོད་ར། ནི་འོ་འདི་ལ་ང་ཚོ་མེ་ལ་དཔེ་ཆེན་པོ་ཚུགས་ཀྱི་ཡོད་ར། འོ་དེ་ཡི་ཅིག་ཁ་ལོ་ད་གློག་དེ། གློག་ཁ་ཅིག་དགོངས་པ་ཞུ་བ་སྒྲོན་པ་ཁ་སང་ཤུ་གུ་ཁྱེར་ཅིང་། ད་ཉི་མ་གསུམ་འགྲོ་ད་ཁྲོམ་ས་ལ་གློག་མེད་འདུག་ར། ད་རིང་ཡང་དགོན་གནས་ཅིག་འགྲོ་ཡ་ཡིན། ཨོ་ཕིས་ལ་གློག་ཁང་ལ་ར། ནི་གློག་སྐད་ཆ་བཤད་ག་འགྲོ་ཡ་ཡིན། ད་གོ་ས་ཉི་མ་ར། ཨ་ནི་ངོ་ངས་བཏང་ཁྱོད་ཕྱི་ལོགས་པ་ཕྱིན་ཆུ་ར། འོ་འདི་རེད། ཨ་ནི་གློག་ཁང་གློག་སྐད་ཆ་བཤད་ག་འགྲོ་ཡ་ར། གློག་སྐད་ཆ་བཤད་ཨ་ནི་ཁྲོམ་ས་འདི་ར། ཁྲོམ་ས་ཚང་མ་ཅ་ལག་ཚང་མ་ནང་ལོགས་བསྒྲིགས་ཚར་རེད་ཆ་ཚང་ར། ཨ་ནི་རྣམ་པ་ཚོ་ལ་ནི། ང་ཚོ་གི་ཁྲོམ་ས་གི་མཐའ་མ་ཞིག་ང་ཚོ་གི་ལྟ་སྟངས་ལུག་ཕའི་ནལ་ལུག་ཞུ་ར། ཨ་ནི་འོ་འདི་སྟོན་དགོས་ལ་ཞུ་ཡ་ཡིན་ར། ཨ་ནི་བསྟན་འཛིན་འདུག་བ་ཁྲིད་འགྲོ་ཡོད། དེ་མ་ཕྱིན་ན་ཡོང་གི་མ་ཡང་ཆུང་ཆུང་དེ་དེ་ལྟ་དེ། འོ་འདི་རེད་ཡ། ཁྲོམ་ས་ལི་ར་ཏིང་ཏིང་ཆུ་གོ། ད་ང་ཚོ་ཨེན་ཊི་རི་ཀ་སི་ཊ་མར་ཡོང་ས་དེ་ནས་ནས་བྱེད་ར། དེ་ནས་ནས་ལི་བ་ཨ་ནི་ཡིན་ཏེ་ཁྲོམ་ས་དང་པོ། དེ་དོ་འདི་ངའི་ཁྲོམ་ས་རེད་ར། དེ་ལ་ང་བསྡད་དགོས་རེད། ཨ་ནི་ཁྲོམ་ས་གཉིས་པ་དེ་དོ་ཡང་འགྲོ་ག་ཡང་འགྲོ་ག་དེ་ས་རེད་ཡ་ཁྲོམ་ས་དེ། འདི་རྗེས་ལ་འདི་པ་ལ་ཁྲོམ་ས་བྱེད་ར། པ་ལ་ཁྲོམ་ས་འདི་ཨོ་ལོ་ཁྲོམ་ས་རེད་ཡ། ཁྲོམ་ས་བཞི་ཡར་ད། དེ་ཁྲོམ་འདི་ཚང་མ་དར་ལྕོག་དང་དེ་ནས་འདི་ཁྲ། ད་ཁྲོམ་ས་སླེབས་ཚར་ཡིན་ཡ། ད་ང་ད་ཞུ་མཁན་ནི་འགྲོ་མེད། ད་ལྟ་རང་སླེབས་ཡང་འགྲོ་ག་དེ་དོ། ཁྲོམ་ས། ཁྲོམ་ས་བཞི་ཡོད་རེད་ཡང་དེ་ཆེན་པོ་རུ་མཐོང་གི་འདུག་ཁྲོམ་ས་བཞི་རེད་ཁྲོམ་ས་ཡ། མ་ད་གློག་ཁང་འགྲོ་སླེབས་ར་ཡ་གློག་ད་རིང་དེ་ཁ་ལོག་རེད་ཡོང་གི་མ་རེད་དོན་དོ་རོ་ཤེས་ད་ཧ་ཅི་ན་ད་དུར་ག་པུ་ཇ་དེ་ལག་མང་པོ་འདུག་ཡ་གློག་གོ་བ་ག་ས་ལ་བཟོས་བཟོས་འོ་འདུག་ཡ་ནི་འོང་ཞིག་ར། ཨ་ནི་ད་ད་རིང་ཡོང་གི་ཟེར་ད་གི་རེད་ད་རིང་མེད་ན་ཨ་ནི་སང་ཉིན་ཀན་ཕོམ་སྤྲད་དགོས་ལ་ཟ་ཡ། འོན་ཏེ་འདུག་རེད་ད་ཉི་མ་ཡོད་ཚ་བ་འདུག་དེ་ཉི་མ་ཚ་བེ་བི་སུ་དུ་ཚང་མ་ཚང་ཅ་ལག་ཚང་མ་བགོ་བཤའ་རྒྱབ་པ། ང་ཚོ་ཁྲོམ་ས་ཡ་བཞི་ཡོད་རེད་ཡ། ཨ་ནི་བཞི་ནས་ད་ང་ད་རིང་ཡ་འགྲོ་བྱས་འགྲོ་བྱས་ང་ཡ་འགྲོ་ག་དངོས་གྲུབ། ཨ་ནི་པ་ལ་ང་ཚོ་བཞི་ཁྲོམ་ས་བཞི་ཡོད་རེད། ང་ཡ་འགྲོ་ག་དངོས་གྲུབ་པ་ལ་ང་ཚོ་བཞི་དེ་ཡ་ཁྲོམ་ས་བཞི་ལ་ཡ། ཁྲོམ་ས་བཞི་མི་ཤོད་མ་ད་ཡང་ཁྲོམ་ས་བཞི་དེ་དེ་ཆེན་པོ་ཡོད་རེད་ཡ། འོན་ཏེ་འགྲོ་བྱས་ཨ་ནི་ང་ཚོ་ད་ཅི་བྱས་ལོ་ཁྲི་འགྲོ་བྱས་འགྲོ་བྱས་ར། ཁྲོམ་ས་ར་འགྲོ་བྱས་ན་ཡག་ཤོས། ཨོ། ད་ཡང་འགྲོ་ག་ཡིན་ང་ཚོ་ལོ་ཁྲི་འགྲོ་ལོ་ཁྲི་ས་དེ་ཁྲོམ་ས། ཁྱོད་རང་ཚོ་དེ་རེད་ད། དྲི་ཟིན་ཡག་པོ་ཞིག་ལ་ཤེས་ཅ་ལག་ཁྲོམ་ས་འགྲོ་བྱས་རེད་ཡ། ཡང་འགྲོ་ག་དེ། ཨ་འདི་ཨོ་ལོ་དངོས་གྲུབ་འདི་དངོས་གྲུབ་ནང་འདི་ར་དེ། དྲི་ཟིན་བོ་ལོ་བར་ཀོ་རེ་ལ་ཏུ་ནི་ཆོ་ཨི་ཆ་ག་རོ་ཡི་བི་ལ། དངོས་གྲུབ། དུ་ག་ནི་ཨ་མོ་སི་ན་རོ་ཡི་བི་ན་ཨ་མོ་འགྲོ་ཀོ་རེ་བི་ན་གི་ཏུ་ནི་ཆོ་དུ་ག་ནི་ཆ་ག་རོ་བི། ད་འགྲོ་ཞུ་རེད་ཁྲོམ་ས་དངོས་གྲུབ་གཅིག་ལས་ཡོད། ང་ལ་སི་ལ་ལོར་ང་བོག་སི་ར། བོག་སི་ཇི་མ་ལོ་མོ་ཐང་ཤོད་དེར། ང་ཆུང་ཤོས་ར་འོ་སི་ལ་སི་ཇོན་ད་ལོ་ཡ་ནི་ལ་སི་ཇོན་ར། དེང་སང་ཆུང་ཤོས་ཆེ་ཤོས་འགྲོ་ཡོད་མ་རེད་ད། པུ་ར་བ་ར་བ་རེད་པུ་ར། ཆུང་ཤོས་ཆེ་ཤོས། ག་རེ། ཁྲོམ་ས་དེ་ཁྲོམ་ས་བཞི་ཡོད་ལ་ས་ཁྲོམ་ས་འདི་གཅིག་བྱེད་ར། གཉིས་བྱེད། ཨ་འདི། གསུམ་འདི་འདི་གསུམ་འདི་འགྲོ་བྱས་རེད་ཡ། ཨ་འདི་ད་པ་ལ་དེ་ཆུང་བ་ཆུང་བ་དེ་ཁ་ཅིག་འགྲོ་རྒྱག་འོང་མ་ལེ་ཡ་མི་དེ་ལེ་ར་ཡ་པ་ལ་ཉམ་པོ་འདི་ན་ཨིན་སབ་ཤིས་ལེ་ར་ཡ། ཁ་ཅིག་འགྲོ་ཡོང་ན་ད། པཱ་ལགས་ཡོད། པེ་ཤ་ལེན་མཁན་གཅིག་པུ་རེད་ཡ། ཨ་ནི་པཱ་ལགས་མཉམ་ཚོང་མཁན་ཁོ་རང་ཚོ་རོགས་པ་འཇིགས་རི་དོ་ཟེར་ཡ། ཨ་ནི་ཁོ་ནི་ལག་པ་ནེ་བ་རེད་ཡ། ཁོ་ལག་པ་ནེ་བ་རེད་ཡ། ལག་པ་ནེ་བ་རེད་ཡ། ཁ་བྲིས་མེད་ལ་འཇིགས་རི་དོ་ཟེར་ཤག་ངས་དེ་འདྲ་བ་ལ་ཁོ་ཉིན་ཉིན་ཉིན་ད་ད། ཧའི་བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to our channel. Tibet. ཡ་པཱ་ལགས་ཡ་ཤི་པཱ་ལགས་ཅིག་ཅིག་ཤག་ཤག་ལེ། པཱ་ལགས་རླུང་ཟ་ཤག་ད་པཱ་ལགས་ལ་ཐུམ་ས་ཆུང་ཆུང་དེ་སྤྲད་ར་རླུང་ཟ་ཤག་ཚ་བ་འདུག་ཡ། ད་ང་ཚོ་དེ་ཁྲོམ་ས་འགྲོ་བྱས་རེད་ཡ། ཨ་ནི་སྟོན་འོ་ར་ཚང་མ་ཡིན་པས་འགྲོ་བྱེད་སྐོར་ད་ཡ། ཁ་ཅིག་ན་ཁྲོམ་ས་དང་པོ་གཉིས་པ་གསུམ་པ་ལས་སྔོན་བྱས་ཁྱོད་ཚོ་ནང་མི་གཅིག་པུ་རེད། ཁྲོམ་ས་འགྲོ་ཁ་ཅིག་བྱེད་དགོས་རེད་ལབ་ཡི་ར་ཡ། འོན་ཏེ་མ་རེད་ཡ། ཁྲོམ་ས་ང་ཚོ་འགྲོ་བྱེད་དགོས་ཡོད་རེད་ད་ཡ། ང་ཚོ་སྤུན་ཀྱག་བུ་མོ་གསུམ་བྱེད་དགོས་རེད་ཡ། ཨ་ནི་ཁྲོམ་ས་དང་པོ་གཉིས་པ་གསུམ་པ་ལབ་འདི། འོ་ཞིག་ཡ། ད་ལྟ་ལོ། སྟོན་འོ་ཚང་མ་ལ། ང་དེ་མ་རྒྱག་ཤོག་དང་པོ་ང་དེ་ཡོད། ཁ་དཔེ་ག་ཨ་ལེ། ལྟ་བ་ར། བཀྲ་ཤིས་སྒྲོལ་མ། ང་རེད་དེ། བཀྲ་ཤིས་སྒྲོལ་མ་རེད་ད། ཨ་ལེ་དང་པོ་ང་རེད་ཤག་དང་པོ་རེད་ཤག་ཨོ་ལོ་ལོ་ང་ཡ་ཡིན། ཨོ་ལོ་ལོ་ཡོད་དེ་ད། ཨོ་ལོ་ལོ་ང་ཡིན་ང་ཡིན། བཀྲ་ཤིས་སྒྲོལ་མ། ཡག་པོ་བྱེད་མ་ས། ཨོ་ལོ་དེ་ཤག་ཨོ་ལོ་དེ་ཤག་ང་དེ་དེ། ང་དེ་དང་ལས་མ་དེ་སུ་ཁྱེར་རེད་དེ་རེད། འོ་དེ་ཨ་ལེ་ཨ་ལེ། ཨ་ལོ་ག་ཡང་འགྲོ་ག་རེད་ད་དེ་ལ། ང་ལ་ང་དེ་ཨོ་ལོ་ལོ་ང་རེད་ཤག་ང་དེ་དེ་རེད། ང་མོ་འདྲ་ཡ་ལ་འདུག་ག་གོ་ནི་ཤི་ས། ཁྱོད་ཁྱོད་འགྲོ་དེ་ཉོ་མ་ཧ་ལས་ཁྱོད་དེ་དེ་ངས་ཕར་དེ་འོ་དེ་ཁྲོམ་ས་ཨིན་དེ་ཡག་པོ་རེད། ཕ་ཨིན་དེ་ཡག་པོ་འདུག་ད་ནང་ལས་ད་ཡ་ཁ་ལོ་རེད། ཁ་ལག་ཁ་ལག་བཟོ་བ་ལས་པ། ཁ་ལག་བཟོ་བ་རེད། ཉ་བཀྲ་དེ་ཡོད། ད་རིང་ཉ་ཟ་ཉེ་ཐོག་པ། ང་དང་ངེད་ཀྱི་གསར་བཙུགས་དང་དུས་ར་དེ། ཁ་ཡིན་པ། ཨ་ནི། ཊོ་མ་ཊོ། ཟ་ཡ་ལ་ད་རིང་ཉ་ཟ་ཉེ་འདོད་པ་རེད་ཤག་ད་ཉ་ཟ་ཡ་ལ། ད་ཆར་པ་ཏིག་ཙམ་བབས་དུས་ཨ་འདི་ཁ་ལག་ཟ་དེ་ཡོད་ང་ཚོ་དེ་ཉ་ཡོད་ཞིམ་པོ་དེ་ཡིན་ད་དངོས་གནས་དུ་མ་ལབ་རེད། ཞིམ་དྲན་འདུག་ཨ་མ་ཉ་ཞིམ་པོ་བཟོས་དེ། ང་ཚོ་ཅན་དིན། ཨོ་ད་ཡང་འགྲོ་ང་གཉིས་ཀྱི་དེ་པེ་པེ་པ་ནི་པུ་རི་མི་དེ་ད་དེ། པ་ནི་པུ་རི་ཡ་ཞིམ་པོ་རེད་ཡ། ཁོ་གི་ཞིམ་པོ་དཔེ་རེད་ཡ། པ་ནི་པུ་རི་ཡ་ཞིམ་པོ། ད་ང་ཚོ་དེ་ཌེང་ག་ན་ལ་དེ་ལག་ཤི་མི་པུ་ཇ་ལ་ནི་ལ་ས་དེ་ངས་ལབ་ལོག་ན། དེ་ཆེན་པོ་དཔེ་ཚུགས་པ་དེ་ཚང་ཁ་ཚ་བོ་དཔེ་ད་ཡ་ས་པ་ནི་མ་འགྲོ་ན་ད་ཡོད་ཡི་མང་པོ་རེད་ད། པ་ནི་པུ་རི་ཟ་ལི། ད་ཞུ་ནས་པ་ནི་པུ་རི་ཡོད་ད་མི་དེ་ཚོ་པ་ནི་པུ་རི་ཞོགས་པ་སྔ་པོ་དེ་དགོང་དག་པ་བཙོང་གོ་ད་ར་ཡ་བྲིམ་གོ་མར། ཁོ་པ་ནི་པུ་རི་འགྲོ་ན་ཡ་དགོང་དག་ཆུ་ཚོད་6་པ་ནས་སླེབས་གོ་ར། 6་པ་ནས་ར་དགོང་དག་ཆུ་ཚོད་8་པ་8་ཆ་ལ་པ་ནི་པུ་རི་བཙོང་འགྲོ། པ་ནི་པུ་རི་ཡ་ཁྱི་ཞུ་དེ་ཨེ་འདྲ་མང་པོ་ཁྱེར་གོ། གཙང་མ་དོ་ར། གཙང་མ་གཙང་མ་གཙང་མ་ གཙང་མ་ཡོད་ཁོ་རེད། ཞིམ་པོ་ཁོ་ཇུ་ཡ། པུ་དི་ན་སི་པེ་ལྗང་གུ་དེ་ཞོ། དེ་ཅ་དེ་ད་ཅ། ଖାଇଦେବେ་ତ ଖାଇବେ? ହଁ, ଖାଇବି। ରାଗ ରାଗ କରିଦେ, ହଁ। ମରିଚ ବେଶୀ ପକା, ହଁ। ཨེ་ཞིམ་པོ་དཔེ་བཟོས་ཏེ། ང་ད་པེ་པེ་དེ་དེ་ངས་ཅི་ད། ཨེ་ཞིམ་པོ། ཅ་ལུག་ད། ନରମ ହେଇଯିବ ପୁରା ଦେଲା। ବାଦାମ, ବାଦାମ। ଆରେ ଦେବେ ଏଇଟା। ང་ཡ་ཞོ་བླུགས་མ་ཟ་ཟེར་རྒྱག་དེ། དེ་སྤུས་དག་ལ་སྤུས་པོ་ལ་ཟ་དེ། ཡང་ཡང་འགྲོ་ཟ་དེ་ཟ། ད་སྒོ་ཕྱེ་ནས་ཡང་ཉི་མ་ལྔ་ཙམ་འགྲོ་འདུག་ར། ཨ་ནི་ད་ལྟ་བར་དུ་གློག་རག་མ་སོང་ར། ད་ང་ཚོ་དེ་ལ་ལག་ཤི་མི་པུ་ཇ་ཚུགས་ར་ཡ། ཨ་ཧ་ལས་གློག་ལ་ཀུན་དེ་གློག་ཁང་ལ་ཡོད་དེ། ཉིན་གུང་ཆུ་ཚོད་3་པ། 2་དང་ཕྱེད་ཀ་ནས་ད། ད་ཆུ་ཚོད་4་པ་ཟིན་འགྲོ་འདུག་ད་སར་སྒུག་སྡོད་ར། ལས་ཀ་འགྲུབ་མ་སོང་། ཨ་ནི་ད་ང་ཚོ་ཁྲོམ་ས་སྒོ་ཕྱེ་ནས་བྱས་ནས་ར་ཡ། ཨ་ནི་ད་ཉི་མ་ད་རིང་བརྩིས་ན་ཉི་མ་ལྔ་འགྲོ་གི་རེད། ཨ་ནི་ད་དཀའ་ལས་ཆེ་ཤོས་དེ་ང་ཚོ་གློག་ལ་ཡོད་ཡོད་དཀའ་ལས་འདུག་ར་ཡ། ནམ་རྒྱུན་ན་སྔོན་མ་ལོ་དེ་བ་ད་ལྟ་བོ་ནས་འདྲ་དཀའ་ངལ་འཕྲད་མ་སོང་ར། གློག་དེ་དཀའ་ངལ་ཡོད་བྲིས་འདུག་ད་ཐེངས་མ་མང་པོ་ཞིག་རྒྱུག་གིན་ད་གློག་ཁང་ལ་བ་ད་ལྟ་རང་འགྲོ་ནས་ད་ཆུ་ཚོད་1་ཚང་མ་ང་ཚོ་གི་རྗེས་སྒུག་བསྡད་པ་ཟེར། འོ་དེ་ད་ད་ལན་འདིར་དཀའ་ངལ་ཡོད་བྲིས་ཟེར། ད་ད་ལྟ་ཡི་གློག་རག་མ་སོང་ར། གློག་དེ་དཀའ་ལས་དཔེ་འདུག་ད་ང་ཚོ་ཨེ་འདྲ་དཀའ་ལས་རྒྱག་དགོས་འདུག་ར་ཡ། གློག་དེ་ལ་དཀའ་ལས་ཡོད་འདུག་ཁ་ཚ་ཆུ་ཚོད་རྗེས་དགོང་དག་ད་ང་ཚོ་དགོང་དག་ཆ་དུས་སྐབས་སུ་ཨ་ནི་གློག་དེ་ད་དཀའ་ལས་ཁ་ཤོས་འོ་དེ་བྲིས་འདུག་ད་ཨ་ནི་ད་ཀ་སི་ཊོ་མར་རུ་མིག་ལྟ་ག་ལེ་ནས་ད་མཐོང་གི་མི་འདུག་ཨ་ཡ། ཡང་ང་ཚོ་དེ་དེ་ཡོད་རེད། ཅར་ཇིང་བལབ་དེ་ཡོད། འོ་དེ་བེད་སྤྱོད་བྱེད་ཀྱི་ཡོད། ཡིན་ནའི་དེ་ཞེ་དྲག་ཟིག་ད་གསལ་པོ་མི་འདུག་ཨ་ཡ། འོ་འདི་དཀའ་ངལ་ཆེ་ཤོས་རེད་ཞེ་དྲག་ཨ་ནི་གློག་དེ་དཀའ་ངལ་ཡོད་ཆེན་པོ། ད་ད་རིང་གློག་རག་མ་སོང་། སྤྲད་དགོས་སྤྲད་དགོས་ལབ་ནས་སྤྲད་ཚར་ཡ་མི་འདུག་བདུན་ཕྲག་གཅིག་མ་ཟིན་ཙམ་ཅིག་འགྲོ་གི་རེད་ད་ང་ཚོ། ད་སང་ཉིན་སྤྲད་དགོས་ཟེར་ར། ད་སང་ཉིན་རག་གི་ཡོད་རག་གི་མེད་ད་བརྒྱ་ཆ་རེད་ཡ། ད་ཨ་འདྲ་འགྲོ་ཞིག་རེད་ཡ། ཨ་ད་ང་ད་རིང་བརྙན་ཐུང་ད་རིང་ད་ག་རང་ལ་མཚམས་བཞག་ཡིན། ཨ་ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་བྱེད་པ་དེ་ལ་ང་ཚོ་བརྙན་ཐུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལ་ཞུ་ཡ་ཡིན། ང་ཚོ་ལ་ཨ་ནི་ཡ་ཐུགས་རྗེ་གནང་། རྗེས་མ་བརྙན་ཐུང་ལ་མཇལ་ཡོང་།